སྤྱི་བཏང་གི་ཀརྨའི་སྒར་ཆེན་ལ་ཡ་ཅིག་ཤ་ཡི་ཁྲིམས་དམ་པོ། དམིགས་བསལ་གྱི་ཅིག་ཤ་ཁྲིམས་དམ་པོ་ཞེ་དྲག་ཡོད་པ་ཡིན་པ་རེད། དེ་ཤ་ཁྲིམས་དམ་པོ་ཡོད་པ་དེ་ཨ་ནི་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེའི་སྐབས་སུ་གཞི་ནས་བྱུང་བ་རེད་ལབ་ཡིན་པ་ན། དེ་ཆགས་ཡོད་མ་རེད། ཨ་ནི་ཀརྨ་པ་སྐུ་གོང་མ་མང་པོའི་རིང་ལ་ཡ་ཡོད་བསྡད་པའི་གི་ཨ་ནི་སྒྲིག་འཛུགས་འམ་སྒྲིག་ལམ་རྙིང་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཀརྨ་པ་སྐུ་ཕྲེང་གོང་མ་དེ་ཚོའི་སྐབས་ནས་ཡོད་པ་དེ་ག་འདྲས་ཧ་གོ་རེད་ལབ་པ་ཡིན་ན། ཨ་ནི་རྗེ་དགུ་པ་དབང་ཕྱུག་རྡོ་རྗེས་མཛད་པའི་གི་སྒར་ཆེན་འཛམ་གླིང་རྒྱན་གྱི་བཅའ་ཡིག་ཆེན་མོ་ཅིག་ཡོད་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་རྗེས་ཆོས་ཀྱི་རྒྱལ་པོ་དྲུང་འཛམ་གླིང་པ་དང་། རྗེ་དེ་བཞིན་གཤེགས་པ་དང་། དཔལ་མཐོང་བ་དོན་ལྡན། རྒྱལ་དབང་ཆོས་གྲགས་རྒྱ་མཚོ་སོགས་ཀྱི་རྣམ་ཐར་ཀྱང་ཚུལ་དེ་དང་མཐུན་པ་ལས། ཁྱད་པར་འཁོར་རབ་ཏུ་བྱུང་བ་ཤ་སྟག་འདུ་བར་མཛད་ཅིང་། དེའི་སྒར་ནང་དུ་ལྟོགས་ཟས་ཀྱི་ཤ་རི་དྭགས་ཀྱི་སྤུ་ཙམ་དང་། ཆང་རྩྭ་མཆོག་གི་རྩེ་ཙམ་ཡང་མི་འཐུང་བ་སོགས་དང་། མདོ་སྔགས་ཀྱི་སྲོལ་དུ་མ་དང་ལུགས་གཉིས་ཀྱི་སྒོ་ནས་མངོན་པར་མཐོ་བའི་མཛད་པ་བསམ་ལས་འདས། དེ་རྗེས་རྗེ་མི་བསྐྱོད་ཞབས་ཀྱི་མཛད་པ་རྣམ་ཐར་དེ་དག་ལས་མི་གཡོ་ཞིང་། ཁྱད་པར་དུ་ཀམ་ཚང་གི་བསྟན་པ་འདི་ལ་སྒྲུབ་པ་བ་རྣམས་ཀྱི་ཞེན་ལོག་ཆགས་སྡང་མོས་གུས་གསོལ་འདེབས། བཤད་པ་བ་རྣམས་ལ་རྒྱལ་བའི་བསྟན་པ་ཡོངས་སུ་རྫོགས་པའི་ཐོས་བསམ་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་བསྟན་པ་འཛིན་ཅིང་གསལ་བར་བྱེད་པའི་ཐབས་ལ་འགོད་པ། དགེ་འདུན་སྡེ་གསར་འཛུགས། རྟེན་བཞེངས། ཞལ་སློབ་བུ་ཆེན་ཐོན་ལུགས། བསྟན་བཅོས་བསམ་གྱིས་མི་ཁྱབ་པ་མཛད་ནས་སློབ་མ་རྣམས་རང་བཞིན་གྱི་གྲུབ་མཐའ་རྒྱ་མཚོ་རྣམ་པར་དཔྱོད་པའི་སྤོབས་པ་དང་ལྡན་པ་ལ་གཟུད་པར་མཛད་པ་སོགས་ཕྱག་རྗེས་བཀའ་དྲིན་བསམ་བརྗོད་ལས་འདས་པ་དང་ཞེས་བྱས་ད་གསུངས་ཡོད་པ་རེད། འོ་ད་དེ་ནས་མི་འདུག་ས་དེའི་ནང་ལོགས་ལ་ཡ་ཨ་ནི། དྲུང་འཛམ་གླིང་པ་ཟེར་དེ་རོལ་པའི་རྡོ་རྗེའི་མཚན་རེད་པ། རོལ་པའི་རྡོ་རྗེ་བྱས་དེ་བཞིན་གཤེགས་པ་བྱས་ཨ་ནི་མཐོང་བ་དོན་ལྡན་ཆོས་གྲགས་རྒྱ་མཚོ། འོ་ད་དེ་གསུམ་ཀའི་གི་རིང་ལ་ཡ་ཨ་ནི་སྒར་གྱི་ནང་ལོགས་ལ་ཡ་ཨ་ནི་ཤ་བའི་རི་དྭགས་ཀྱི་སྤུ་ཙམ་དང་ཆང་། དེ་ནས་རྩྭ་ཀུ་ཤའི་གི་རྩེ་མོ་ཙམ་ཡང་འཐུང་མི་ཆོག་པ་དེ་འདྲས་ཀྱི་ལུགས་སྲོལ་ཡོད་རེད་ཅེས་གསུངས་པ་རེད། དེ་བཞིན་དུ་ཨ་ནི་མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་པའི་གི་ཤ་ཡི་ཉེས་དམིགས་དང་གནང་བཀག་གི་ས་མཚམས་དབྱེ་བ་ཟེར་ཅིག་ད་ཡུལ་བྱང་ཕྱོགས་རྒྱུད་ཀྱི་པཎྜི་ཏ་འཇམ་དབྱངས་བླ་མའི་ཞལ་ལུང་ཟེར་དེ་འདི་ཕྱག་དཔེ་ཅིག་ཡོད་རེད། དེའི་ཕྱག་དཔེ་དེའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། རྗེ་རོལ་པའི་རྡོ་རྗེའི་སྐུ་ཕྱོགས་སུ། དགེ་སློང་སྣམ་སྦྱར་ཅན་500་ཙམ་རྟག་ཏུ་ཡོད་པས། ཤ་དང་རི་དྭགས་ཀྱི་སྤུ་ཙམ་ཡང་སྤྱན་ལམ་དུ་མི་འདྲེན་པའི་རྣམ་ཐར་མཐར་ཕྱིན་པར་མཛད་པ་ནས་བཟུང་སྟེ། རྗེ་མི་བསྐྱོད་རྡོ་རྗེས་བཙུགས་པའི་ཆོས་སྡེ་ཡང་ཟུར་སོགས་ཕལ་ཆེ་བ་ལ་ཤ་ཡི་ཁྲིམས་དམ་པོ་མཛད་ཅིང་། གྲྭ་ཚང་ཉི་གླིང་དུ་ཤ་ཁྲིམས་མེད་ཀྱང་ཤ་བཅད་པ་རྣམས་ལ་རྡོ་དཀར་བ་ཞེས་ཐུག་པ་ལོགས་སུ་བསྐོལ་བ་དང་། ཡབ་སྲས་རྣམས་དཀར་སྤྲོ་མ་གཏོགས་ཤ་སྤྱན་ལམ་དུ་མི་འགྲིམ་ཡང་། ཚོགས་འཁོར་དུས་ཚོགས་ཤ་ཤ་བཅད་ཀུན་གྱིས་གསོལ། ཡབ་སྲས་རྣམས་ཀྱང་དམ་ཚིག་མི་འགལ་བའི་ཆེད་དུ་ཅུང་ཟད་མཆོད་པ་ཡིན་ནོ་ཞེས་གསུངས་བཞག་པ་དང་། ད་ནང་བཞིན་གྱི་ཁོ་རང་གི་མཛད་བྱང་ལ་ཡང་དཔེ་ཆ་འདིའི་མཛད་བྱང་སྐབས་སུ། ཤ་དང་ཚོགས་རྫས་ཀྱི་རྣམ་པར་དབྱེ་བ་མདོ་རྒྱུད་གྲུབ་ཐོབ་རྣམས་ཀྱི་གསུང་དང་། གྲྭ་ས་དང་སྒར་ཆེན་གྱི་སྤྱན་ལྟོས་ལྟར་བྱས་བྱས་ད་འདུག་སེ་བྲིས་གནང་ཡོད་རེད། ད་འདིའི་ནང་ལ་གཙོ་བོ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་གོང་ལ་ཡང་ཨ་ནི་རྗེ་དགུ་པ་དབང་ཕྱུག་རྡོ་རྗེ་གིས་གསུངས་པ་ནང་བཞིན་གྱི་ཨ་ནི་ཀརྨ་པ་ཞི་བའི་རོལ་པའི་རྡོ་རྗེ་ནས་བཟུང་སྟེ་ཨ་ནི་ད་སྒར་ཆེན་ནང་ལོགས་ལ་ཡང་ཨ་ནི་ཤ་རི་དྭགས་ཀྱི་སྤུ་ཙམ་ཡང་ཁུར་མི་ཆོག་པ་དེ་འདྲས་ཀྱི་ཨ་ནི་ག་རེ་ཞུ་རེད། རྣམ་པར་ཐར་པ་བསྟན་ཡོད་པ་ནང་བཞིན་དེ་ནས་བཟུང་སྟེ། ཨ་ནི་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱིས་དེའི་གི་ད་ཅིག་སྒྲིག་ལམ་འདྲ་པོ་དེ་མུ་མཐུད་ནས་འཛིན་སྐྱོང་སྤེལ་གསུམ་གནང་ཡོད་རེད། ལྷག་པར་དུ་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་གསར་དུ་ཕྱག་བཏབ་པའི་གི་དགོན་སྡེ་ཕལ་ཆེ་བའི་ནང་ལོགས་ལ་ཡང་ཨ་ནི་ཤ་ཡི་ཁྲིམས་དམ་པོ་ཞེ་དྲག་ཡོད་རེད། ད་དེ་ནས་གྲྭ་ཚང་ཉི་གླིང་དུ་ཟེར་དེ་ག་རེ་ཟེར་ན་ཟ་དམ་ཐུབ་བསྟན་ཉིན་བྱེད་གླིང་བྱས་བྱས་ཞྭ་དམར་དྲུག་པ་གར་དབང་ཆོས་ཀྱི་དབང་ཕྱུག་གིས་ཕྱག་བཏབ་བཞག་པའི་གི་ད་བཤད་གྲྭ་དེ་རེད། དེའི་བཤད་གྲྭ་དེའི་ནང་ལོགས་ལ་ཡང་ཨ་ནི་ཀརྨ་ཆགས་མེད་ཁོ་རང་བཤད་གྲྭ་དེ་ལ་ཡང་འགྲིམས་ནས་གྲྭ་ས་དེ་ལ་ཡང་འགྲིམས་ནས་ཕྱིན་པ་རེད་བ། བྱས་ཙང་ཁོང་གྲྭ་དེ་ཟ་དམ་ཐུབ་བསྟན་ཉིན་བྱེད་གླིང་ནི་རྒྱུས་ཞེ་དྲག་ཡོད་རེད། བྱས་ཙང་ཟ་དམ་ཐུབ་བསྟན་ཉིན་བྱེད་གླིང་ལ་ཡང་སྤྱིར་བཏང་གི་ཤ་ཁྲིམས་དམ་པོ་ཞེ་དྲག་ཡོད་མ་རེད། ཡིན་པ་ཡིན་ན་ཡང་། ཤ་བཅད་མཁན་ཤ་མི་ཟ་མཁན་དེ་ཚོ་ལ་ཡང་དམིགས་བསལ་གྱི་ཅིག་རྡོ་དཀར་བ་ཟེར་ཡག་གི་ ཐུག་པ་ཤ་མེད་ཀྱི་ཐུག་པ་ཟུར་དུ་ཨ་ནི་བསྐོལ་ཡག་གི་ལུགས་སྲོལ་དེ་འདྲ་ཡོད་རེད། ཨ་ནི་ད་ནང་བཞིན་གྱི་ཨ་ནི་ཀརྨ་པ་བཅུ་པ་ཆོས་དབྱིངས་རྡོ་རྗེ་དང་ཨ་ནི་ཞྭ་དམར་དྲུག་པ་གར་དབང་ཆོས་ཀྱི་དབང་ཕྱུག་གཉིས་ནི་ཨ་ནི་ད་དཀར་ཟས་མ་གཏོགས་པའི་གི་ཨ་ནི་ཤ་སྤྱན་ལམ་དུ་འབུལ་ས་ཡོད་མ་རེད། ད་ཡིན་པས་ན་ཡང་ཚོགས་འཁོར་གནང་བའི་སྐབས་ལ་ཡང་ཅིག་ཚོགས་ཤ་དེ་ཚོ་ཡིན་པས་ན་ཡང་ཤ་བཅད་མཁན་ནམ་རྒྱུན་ཤ་བཅད་ནས་ཤ་མི་མཆོད་མཁན་དེ་ཚོ་ཡིན་ན་ཡང་ཨ་ནི་ཤ་མཆོད་ཏོག་ཙམ་མཆོད་ཀྱི་རེད། ད་ག་ནང་བཞིན་གྱི་ཨ་ནི་ཀརྨ་པ་ཡབ་སྲས་ཡིན་པས་ན་ཡང་ཨ་ནི་ཅིག་གསང་སྔགས་ཀྱི་དམ་ཚིག་དང་མི་འགལ་བའི་ཆེད་དུ་ཨ་ནི་ཤ་ཅུང་ཟད་ཅིག་མཆོད་པའི་ལུགས་སྲོལ་དེ་འདྲ་ཡོད་རེད་ཅེས་བྱས། ད་འདུག་བྱས་བྱས་ད་ལྟ་ཞིབ་ཕྲ་ཅིག་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གོང་གི་ད་ཁུངས་ལུང་དེ་ཚོ་ལ་ཡང་བལྟས་པ་ཡིན་ན་ང་ཚོས་ག་འདྲས་ཧ་གོ་རེད་ཟེར་ན། ད་ཀརྨ་པ་རོལ་པའི་རྡོ་རྗེའི་སྐབས་ལ་ཡང་ཨ་ནི་སྒར་ཆེན་དེ་ཨ་ནི་གཞི་རྒྱ་ཆེན་པོ་དང་ཨ་ནི་སྒྲིག་འཛུགས་ཅན་དུ་གྱུར་པ་རེད་ཅེས་ཁ་སང་ངོ་སྤྲོད་ཞུས་པ་ནང་བཞིན། ཨ་ནི་དེ་ནས་བཟུང་སྟེ་ཨ་ནི་ཤ་ཁྲིམས་དམ་པོ་རུ་ཅིག་མཛད་ཡོད་པ་འདྲ་བསམ་དྲན་གྱི་འདུག་ད་དེ་ད་ཤ་ཁྲིམས་དམ་པོ་བྱེད་ཡ་དེ་ཕལ་ཆེར་ཀརྨའི་སྒར་ཆེན་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད་ལབ་པ་ཡིན་ན་ཨ་ནི་ཕལ་ཆེར་ཅིག་ཐལ་མ་དྲགས་པ་འདྲ་པོ་ཅིག་དེ་འདྲ་ཅིག་ཡིན་ས་རེད་བསམ་དྲན་གྱི་འདུག་དེ་ཡང་ཨ་ནི་འདི་ལྟ་བུའི་གི་ཅིག་ཤ་ཁྲིམས་བཅག་གི་ལུགས་སྲོལ་འདི་ཐོག་མར་རྗེ་རོལ་པའི་རྡོ་རྗེ་སྐུ་མདུན་ནས་བྱུང་པ་རེད་ཟེར་ཡག་གི་ཁུངས་གསལ་པོ་དང་ཁུངས་དག་པོ་རུ་འདི་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་ཁོང་གི་དངོས་སློབ་ཀརྨ་དཀོན་མཆོག་གཞོན་ནུས་མཛད་པའི་གི་རྗེ་རོལ་པའི་རྡོ་རྗེའི་རྣམ་ཐར་མཁས་པ་དགའ་བྱེད་ཀྱི་ནང་ལོགས་ལ་ཡང་ག་རེ་བྲིས་གནང་ཡོད་རེད་ཟེར་ན། སྐུ་འཁོར་དུ་འབྲིང་བ་རྣམས་དཀར་གསུམ་གྱི་འཚོ་བས་བསྐྱངས་ནས། དཔོན་སློབ་རྣམས་བཞུགས་པའི་ཤུལ་དུ། སྲེག་ཤའི་རུས་བུ་ལ་སོགས་མཐོང་ན་ཡང་བཀའ་བཀྱོན་ཅིང་། ཆང་ཞེས་པའི་མྱོས་བྱེད་དེའི་དྲི་ཙམ་ཡང་སྒར་ཁོངས་དེ་བྲོ་ས་མེད་པར་སོགས་ཀུན་སྤྱོད་རྣམ་པར་དག་པ་ལ་འགོད་པར་མཛད་དོ་ཞེས་ཞིག་དེ་བྲིས་གནང་ཡོད་རེད། བྱས་ཙང་། མི་བསྐྱོད་རྡོ་རྗེ་གི་ཞབས་ཕྱི་སྐུ་འཁོར་ཟེར་ན་ད་ཞབས་ཕྱི་གཅིག་པོ་མ་རེད། ད་གང་ལྟར་དེའི་རྗེས་སུ་འབྲང་མཁན་ཚང་མ་ལོ་ཨ་ནི་ཟས་དཀར་གསུམ་མཆོད་ཡག་མ་གཏོགས་པའི་གི་ཨ་ནི་དཔོན་སློབ་དེ་ཚོ་ད་སྒར་བཏབ་ནས་བཞུགས་པའི་སྒར་བཏབ་པའི་ཤུལ་ལ་ཡ་སེམས་ཅན་གྱི་ཅིག་རུས་པ་དང་ཤ་ལ་སོགས་པ་དེ་འདྲས་གཟིགས་པ་ཡིན་པ་ཡིན་ན་ལམ་སང་བཀའ་བཀྱོན་ཕེབས་ཀྱི་རེད། ཨ་ནི་ཆང་ཟེར་ཡག་གི་དྲི་ཙམ་ཡང་དེ་ནི་སྒར་པའི་གི་ནང་ལོགས་ལ་ཡང་བྲོ་ས་ཡོད་མ་རེད་བྱས་བྱས་ད་དེ་འདྲ་གསུངས་འདུག་བ། ད་ག་ནང་བཞིན་གྱི་རོལ་པའི་རྡོ་རྗེ་གི་སློབ་མ་མཚུར་ཕུ་ཀུན་སྤངས་པས་མཛད་པའི་གི་རྣམ་ཐར་གྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་། དུས་ནམ་ཡང་སྒར་དུ་ཤ་ཡི་རིགས་སྤུ་ཙམ་དང་ཆང་གི་དྲི་ཙམ་ཡང་འབྱུང་ས་མེད་པ་ལ་སོགས་ཀུན་སྤྱོད་རྣམ་པར་དག་པ་ཕུལ་དུ་བྱུང་ཞིང་ཐུགས་རྗེའི་རླབས་ཤིན་ཏུ་ཆེས་ཆེ་བས། སྐྱེ་བོའི་ཚོགས་འདུས་པ་ལ་ཡང་མང་དུས་འབུམ་ཕྲག་དུ་མ་དང་ཇི་ལྟར་ཉུང་ཡང་500་ཙམ་ལ། རབ་ཞི་ལྷག་འབྲིང་ཚིག་དོན་ལ་ངེས་པ་བསྐྱེད། ཐ་མ་ཡང་མ་ཎི་རྒྱུན་དུ་བགྲངས་པའི་དམ་བཅའ་དང་། གཞན་ཡང་རང་རང་ཡུལ་ལུགས་ཀྱི་སེམས་ཅན་གྱི་སྲོག་གང་ལྟར་སྤོང་དུ་འཇུག་པ། སངས་རྒྱས་ཀྱི་མཚན་བསྒྲགས་པ་ལ་སོགས་པ་ཐབས་ལ་མཁས་པ་དུ་མའི་སྒོ་ནས་ཨ་ནི་སེམས་ཅན་གྱི་དོན་མཛད་པའི་རྣམ་པར་དག་པ་བསམ་གྱིས་མི་ཁྱབ་པ་ཡོད་དོ་ཞེས་གསུངས་ཡོད་རེད། དེ་ནས་ཡིན་དུས་ཙང་ནས་ད་རོལ་པའི་རྡོ་རྗེ་གི་སྐུ་དུས་ལ་ཡང་ཡོད་བསྡད་པའི་གི་ད་གང་ལྟར་རོལ་པའི་རྡོ་རྗེ་གི་དངོས་སློབ་དེ་ཉིད་ཀྱིས་བྲིས་བཞག་པའི་གི་ཨ་ནི་རྣམ་ཐར་གྱི་ནང་ལོགས་ལ་ཡང་ཨ་ནི་གསལ་པོ་བྱས་བྱས་བྲིས་གནང་ཡོད་པ་ཡིན་དུས་ཙང་ད་དེ་ཁུངས་ཆེན་པོ་རུ་ཅིག་རེད་བསམ་དྲན་གྱི་འདུག་ད་འོ་ན། ད་སྒར་ཆེན་གྱི་ནང་ལོགས་ལ་ཡང་ཤ་ལ་དམ་དྲག་ཡོད་རེད་ཅེས། ཤ་ཟ་ཆོག་གི་མ་རེད། ཤ་བཀག་གི་ཡོད་རེད་ཅེས་ལབ་ཀྱི་ཡོད་པ་ཡིན་དུས་ཙང་ད་ཤ་དེ་དམ་དྲག་ཆེ་ཆུང་ག་ཚད་ཡོད་རེད་བ། ཁྲིམས་དེ་དམ་ལྷོད་ག་ཚད་ཅིག་ཡོད་རེད་ཟེར་ལབ་པ་ཡིན་ན། ད་དེ་རྗེ་དགུ་པའི་གི་སྒར་ཆེན་བཅའ་ཡིག་ནང་ལོགས་ལ་གཟིགས་པ་ཡིན་ན་ག་ལ་གང་འཚམ་རབ་ཅིག་མཁྱེན་གྱི་རེད་བསམ་འདུག་སྒར་ཆེན་བཅའ་ཡིག་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། སྒར་སྟོན་ཆེན་མོའི་དུས་ཤ་འགྲིམ་ས་མེད་ཟེར་ཅིག་གསུངས་ཡོད་རེད། དེ་ག་རེ་ཟེར་དགོས་ཟེར་ན། ནམ་རྒྱུན་ད་ཕར་བཞག་ནས་ནམ་རྒྱུན་ང་ཚོ་ད་ཡང་ཅིག་ལོ་གསར་ལ་སོགས་པ་དེ་འདྲས་ཀྱི་ཨ་ནི་སྟོན་མོ་བཏང་པའི་སྐབས་ལ་ཡ། ཡང་ཅིག་ང་ཚོས་ཞལ་ལག་རྒྱས་པ་རུ་བཏང་བྱས་དེ་ནི་དེའི་སྐབས་ལ་ཡ་ཡང་ཤ་བཏང་ལུགས་སྲོལ་ཡོད་རེད་པ། སྒར་ཆེན་གྱི་ནང་ལོགས་ལ་ཡ་ཨ་ནི་ནམ་རྒྱུན་ད་བཤད་མ་དགོས་རེད། ཅིག་ལོ་གསར་ལ་སོགས་པ་དེ་འདྲས་ཀྱི་སྟོན་མོ་བཏང་པའི་སྐབས་ལ་ཡིན་པ་ཡིན་ན་ཡང་ཨ་ནི་ཤ་རྩ་ནས་བཏང་ཆོག་གི་མེད་པ་དེ་འདྲས་ཀྱི་ག་རེ་ཞུ་དགོས་རེད། ད་བཀག་རྒྱ་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་ད་ག་ནང་བཞིན་གྱི་བཅའ་ཡིག་ཆེན་མོའི་ནང་ག་རེ་གསུངས་ཡོད་རེད་ཟེར་ན། ཤ་ཡི་འབུལ་བ་བྱུང་ན་དངོས་སུ་བརྒྱ་འབུལ་མི་འགྲིག་གནས་ཁྱད་པར་ཅན་དང་ཆོ་ག་དང་འབྲེལ་བའི་དུས་སོགས་མ་གཏོགས་སྒར་སྟོན་དང་ཞབས་ཏོག་སྦྲགས་ནས་རང་དགར་ཚོགས་འཁོར་མི་ཞུ། དུས་མཆོད་ལ་ཡང་དངོས་བཤམས་མ་བྱུང་བར་བྱས། ཨ་ནི་སྒར་ཕྱི་ནང་སུ་གང་གིས་ཀྱང་སེམས་ཅན་གྱི་སྲོག་གཅོད་པ་མེད་པ་དང་། ཤས་བྱེད་ས་མེད་པ་འདི་ཅི་ནས་ཀྱང་གལ་ཆེ། གལ་ཏེ་སུས་ཀྱང་ཁ་ཏེ་ལངས་པ་སུ་ཡོད་དེས་ཡབ་སྲས་ཀྱི་སྐུ་ཁག་འཁུར་དགོས། དེས་ཀྱང་མ་ཉན་པར་གསོད་ན་གནས་དབྱུང་ངམ་གནས་མོ་བཞག་པ་གང་འོས་དགོངས་པས་གང་བྱེད་བྱེད་དགོས་གསུངས་པ། ད་དེའི་དོན་དག་ག་རེ་ཟེར་ན། དེའི་དོན་དག་ག་རེ་ཟེར་ན། གལ་སྲིད་མི་དེ་འདྲས་ཀྱི་ཤ་ད་ཀརྨ་པ་དཔོན་སློབ་ལ་ཡ་ཤ་ཕུལ་མཁན་བྱུང་པ་ཡིན་མིན་ན། ཤ་དེ་འབུལ་བའི་གི་གྲངས་ལ་ཡ་བཏང་ཆོག་གི་མེད། ཤ་དེ་འབུལ་བའི་གི་ད་འབུལ་ཐོ་བྲིས་དགོས་རེད་པ། འབུལ་ཐོ་བྲིས་དུས་ཙང་ད་དཔེར་ན་འབུལ་བ་བརྒྱ་འབུལ། འབུལ་བ་བརྒྱ་འབུལ་རྒྱག་ཡོད་པས་ནི་དེ་བརྒྱ་འབུལ་གྱི་གྲས་ཀྱི་ཐོ་གི་ནང་ལ་བཏང་ཆོག་གི་མེད། ཤ་དེ་ཨ་ནི་འབུལ་བའི་གི་ཐོ་གི་ནང་བཏང་ཆོག་གི་མེད། ད་ག་ནང་བཞིན་གྱི་ཡང་ཅིག་སྒར་ཆེན་དེ་གནས་ཁྱད་པར་ཅན་དེ་འདྲས་ལ་ཕེབས་པའི་སྐབས་དང་། ཡང་ཅིག་བླ་མ་གོང་མ་རྣམ་པ་ཚོས་ཀྱི་འདས་མཆོད་དང་འབྲེལ་བའི་དེ་འདྲས་ཀྱི་ཡང་དུས་ཁྱད་པར་ཅན་ལ་ཡང་ཅིག་ཚོགས་འཁོར་བཏང་དེ་འདྲས་ཡོང་གི་ཡོད་རེད་པ། དེ་འདྲས་མ་གཏོགས་པའི་གི་ནམ་རྒྱུན་ཡང་ཅིག་སྟོན་མོ་བཏང་པའི་སྐབས་དང་། ད་ག་ནང་བཞིན་གྱི་ཡང་ཅིག་དེ་མ་ཡིན་པའི་གནས་སྟངས་གཞན་ལ་བརྟེན་ནས་ཡང་གང་བྱུང་མང་བྱུང་བྱས་ནས་ཚོགས་འཁོར་ཡིན་བྱས་བྱས་དེ་འདྲས་གང་བྱུང་མང་བྱུང་བྱས་ཆོག་མེད། ཚོགས་འཁོར་གང་བྱུང་མང་བྱུང་བཏང་ཆོག་མེད། ག་རེ་ཟེར་ན་ཡང་ཚོགས་འཁོར་ལ་མིང་བཏགས་ནས་ཡང་ཤ་ཟ་གི་རེད་པ། བྱས་ཙང་ཚོགས་འཁོར་གང་བྱུང་མང་བྱུང་བཏང་ཆོག་མེད། ད་ག་ནང་བཞིན་སྒར་གྱི་ཕྱི་ནང་གང་ལ་ཡིན་པའི་ནས་སེམས་ཅན་གྱི་སྲོག་གཅོད་ཡག་དེ་འདྲ་རྩ་བ་ནས་བྱེད་ཆོག་མེད། ད་ག་ནང་སེམས་ཅན་བཤའ་ཡག་རེད་པ། སེམས་ཅན་བསད་ནས་བཤའ་ཡག་ལ་སོགས་པ་དེ་འདྲས་ཀྱང་མེད་པ་དེ་ཤིན་ཏུ་ནས་གལ་ཆེ་བ་ཡིན། གལ་སྲིད་དེ་འདྲས་བྱེད་མཁན་བྱུང་ན། དཔེར་ན་དེ་འདྲས་ཀྱི་དཔེ་དངོས་སུ་བྱེད་མཁན་འམ་དེའི་ནང་ལོགས་ལ་མཉམ་དུ་ག་རེ་ཞུ་རེད་ད་ཅིག་ད་འབྲེལ་བ་ཡོད་མཁན་དེ་འདྲས་བྱུང་པ་ཡིན་མིན་ན་ཁོ་ཚོའི་གི་ཨ་ནི་རྒྱལ་བ་ཡབ་སྲས་ཀྱི་ལ་ཡང་འགན་འཁུར་བའི་གི་འགན་འཁུར་ནས་རྒྱལ་བ་ཡབ་སྲས་ཀྱི་ད་ག་རེ་ཞུ་རེད་ད་ཅིག་སྐུ་ཚེ་ལ་ཡང་འགན་འཁུར་དགོས་ཡོད། གལ་སྲིད་ད་དུང་ཁོ་ཚོས་མ་ཉན་པ་བྱས་ནས་མུ་མཐུད་ནས་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན། ཡང་ན་གནས་དབྱུང་བཏང་དགོས་ཡོད། སྒར་ཆེན་ནང་བསྡད་མ་བཅུག་པ་བྱས་སྒར་ཆེན་ནང་མར་ཕྱིར་འབུད་བྱེད་དགོས་ཡོད། ཡང་ན་ནི་ཨ་ནི་དེ་གི་གོ་གནས་ཕབ་དགོས་ཡོད། དཔེར་ན་ཁོ་རང་ལས་གནས་རེད་པ་ཅིག་གོ་གནས་ག་རེ་ཡོད་པ་ཡིན་ན་གོ་གནས་མར་ཕབ་ནས་ཨ་ནི་དེ་འདྲས་བྱེད་དགོས་ཡོད། ད་དེ་སྐབས་དང་དུས་དང་བསྟུན་ནས་ཨ་ནི་ཐག་གཅོད་བྱེད་དགོས་ཡོད་གསུངས་པ། ད་འདིའི་ནང་ལོགས་ལ་གནས་དབྱུང་བཏང་ཟེར་ཡ་དེ་ད་ལྟ་ང་ཚོས་བསམ་བློ་བཏང་བ་ཡིན་ན་གཅིག་བྱས་ན་ད་སྒར་ཆེན་ནས་མར་ཕུད་བཞག་ན་ད་ཕུད་བཞག་ན་ཡང་ཁོ་གཞན་དག་འགྲོ་ཆོག་རེད་བསམ་བསམ་དྲན་གྱི་རེད་པ། ཡིན་ན་ཡང་སྒར་ཆེན་ནས་གཅིག་ཕུད་ཡོང་ན་དེ་དུས་ལས་སླ་པོ་ཡོད་མ་རེད་པ། སྒར་ཆེན་ནས་ཕུད་ཚར་བའི་གཞུག་གུ་ལ་ཀརྨ་བཀའ་བརྒྱུད་དང་གི་འབྲེལ་ཡོད་དགོན་པ་ཡིན་ན་འདྲ་ག་རེ་ཚོགས་པ་ཡིན་ན་འདྲ་སུ་གཅིག་གིས་དེ་ཁོ་ལ་ཡང་བདག་པོ་རྒྱག་ཆོག་མ་རེད། དེ་བདག་པོ་རྒྱབ་ཆོག་མ་རེད། དེ་སྒར་ཆེན་ནས་ཕུད་པ་ཙམ་མ་རེད། ད་གང་ལྟར་ཀརྨ་བཀའ་བརྒྱུད་དེའི་གྲས་ནས་མར་ཕུད་བསྡད་པའི་བཟོ་ཕལ་ཆེར་དེ་འདྲ་པོ་ཅིག་ཆགས་འགྲོ་གི་རེད་ད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་གང་ལྟར་དམ་དྲག་ཆེན་པོ་རུ་ཞིག་གནང་གི་ཡོད་རེད་པ། ད་འོ་ན་ཅིག་སྒར་ཆེན་ལ་ཡང་འདི་འདྲའི་ཅིག་ཤ་བཀག་དགོས་ཡག་གི་རྒྱུ་མཚན་ག་རེ་ཡོད་རེད་ཟེར་ལབ་ཡིན་ན་སྤྱིར་བཏང་ད་རྒྱུ་མཚན་མང་པོ་ཡོད་ཀྱི་རེད་པ། ཡིན་པས་ན་ད་རྒྱུ་མཚན་གཙོ་བོ་ཅིག་ག་རེ་ཟེར་ན་དཔེར་ན་ད་སྒར་པ་དེ་མི་བརྒྱ་ཕྲག་སྟོང་ཕྲག་མང་པོ་ཡོད་རེད་པ། བརྒྱ་ཕྲག་སྟོང་ཕྲག་མང་པོ་ཡོད་པ་ཡིན་དུས་ཙང་དེ་ཚོའི་ཆེད་དུ་ཤ་བཏང་པ་ཡིན་མིན་ན། ཤ་བཏང་པ་ཡིན་མིན་ན་ད་ཆེད་དུ་སེམས་ཅན་མང་པོ་གསོད་ཡག་གི་ཉེན་ཁ་ཡོད་པ་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྒར་ཆེན་ལ་ཤ་བཀག་པ་ཡིན་ས་རེད་བསམ། ད་ངས་དེ་འདྲ་རེད་དྲན་གྱི་ཡོད། ད་མི་མང་པོ་དེ་འདྲ་ཅིག་ལ་ཤ་བཏང་དགོས་ན། དཔེར་ན་སེམས་ཅན་ཤི་བའི་རོ་འདྲ་པོ་ཅིག་སྒུག་བསྡད་ན་སྒུག་སྲོལ་ཡོད་མ་རེད་པ་ད། ད་སེམས་ཅན་ཁ་ཤས་བསད་ཡག་རེད་པ། དེ་བསད་ན་དེ་ནི་དེའི་ཤ་བཏང་བཞག་ན་དེ་ནི་ཆེད་དུ་མངགས་ནས་སྒར་པའི་ཆེད་དུ་བསད་བཞག་པའི་སེམས་ཅན་དེ་གི་ཤ་བཏང་གི་ཡོད་པ་ཡིན་དུས་ཙང་ད་དེ་དངོས་བཤའ་ཟེར་དེ་ཆགས་ཀྱི་ཡོད་རེད་པ། ད་འདུལ་བའི་གི་སྐད་ཆ་བཤད་ན་རྣམ་གསུམ་མ་དག་པའི་ཤ་ཆགས་ཀྱི་ཡོད་རེད་པ། དེའི་རྒྱུ་མཚན་ལ་བརྟེན་དེ་འདྲས་ཀྱི་ད་ཉེན་ཁའམ་དེ་འདྲས་ཀྱི་ཨ་ནི་ག་རེ་ཞུ་བ་ད་ཅིག་གནོད་བྱེད་རེད་པ་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཤ་བཀག་དགོས་རྒྱུ་མཚན་དེ་མེད་འགྲོ་བསམ་དེ་འདྲ་བྱས་འདུག་ད་དེ་ནས་དམིགས་བསལ་དུ་ཨ་ནི་ད་ལྟ་ང་རང་ཚོ་སྐབས་འདི་ལ་ཡང་རྒྱལ་བ་མི་བསྐྱོད་རྡོ་རྗེ་གི་རྣམ་ཐར་བཤད་པའི་སྐབས་ཡིན་པ་ཡིན་དུས་ཙང་རྒྱལ་བ་མི་བསྐྱོད་རྡོ་རྗེ་གི་ཨ་ནི་ཤ་དེའི་ཐོག་ལ་ཡང་ཨ་ནི་ཁོང་གིས་ཅིག་ག་རེ་ཞུ་བ་ཅིག་གནང་སྟངས་རུ་ག་འདྲ་གནང་གི་ཡོད་རེད་ཟེར་ན། ཨ་ནི་རྒྱལ་བ་མི་བསྐྱོད་རྡོ་རྗེ་གི་ཤ་དེ་དཔེ་དོག་ཏུ་བཀག་ཡ། ལྷག་པར་དུ་ཡང་ཨ་ནི་བཀག་རྒྱ་ཆེན་པོ་དང་། ད་བཀག་རྒྱ་ཆེན་པོ་གནང་དགོས་ཡག་གི་རྒྱུ་མཚན་ད་མང་པོ་ཡོད་རེད་བ། ད་ཅིག་རྒྱུ་མཚན་མང་པོ་ཡོད་ཀྱི་རེད་ལ། ད་ཕྱོགས་གཅིག་ནས་ཡང་ན་ཁ་སང་སྔོན་མ་ཞུས་པ་ནང་བཞིན་ཁོང་སྐུ་ཆུང་ཆུང་གི་སྐབས་ལ་ཡང་རྒྱལ་དབང་བརྒྱད་པ་བདུན་པ་ཆོས་གྲགས་རྒྱ་མཚོ་དགོངས་པ་རྫོགས། དེ་ནས་རྒྱལ་དབང་མི་བསྐྱོད་རྡོ་རྗེ་ད་ཅིག་གོ་ཁྲི་ལ་མངའ་གསོལ་ད་མ་ཞུས་གཉིས་ཀྱི་བར་དུ་ལ་ཡ་ཨ་ནི་སྒར་གཞན་ལ་ཡ་ད་ག་རེ་ཟེར་སྔོན་གྱི་པའི་ལུགས་སྲོལ་ག་རེ་ཟེར་སྔོན་གྱི་སྔོན་མ་གི་དེ་ནས་ཅིག་སྒྲིག་འཛུགས་སྒྲིག་ལམ་དེ་ཚོ་མར་ཉམས་བྱས། ཨ་ནི་ལྷག་པར་དུ་ད་ཅིག་སེམས་ཅན་ཕུད་རྫས་ཐམས་ཅད་ལོ་ཨ་ནི་བསད་ནས་དེའི་གི་ཤ་ཟ་ཡ་ལ་སོགས་པ་དེ་འདྲས་ཀྱི་གནས་ཚུལ་མང་པོ་གནས་ཚུལ་ཐབས་སྡུག་པོ་མང་པོ་ཞེ་པོ་བྱུང་བ་རེད་ཟེར་ངས་ཞུས་ཡིན་པ། འོ་ད་དེ་འདྲས་ཡིན་དུས་ཙ་ན་རྒྱལ་དབང་མི་བསྐྱོད་རྡོ་རྗེ་དེ་ཚོའི་གནས་ཚུལ་དེ་ཚོ་ཁོ་རང་གིས་དངོས་སུ་ད་ཅིག་དངོས་སུ་དེ་འདྲས་གཟིགས་པ་དང་ཨ་ནི་ད་ཁོ་རང་ནས་ཡིན་པ་ནི་དེ་འདྲ་བོའི་ཅིག་སྐུ་ངལ་མང་པོ་ཅིག་འཕྲད་པ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་རྒྱལ་དབང་མི་བསྐྱོད་རྡོ་རྗེ་ཏོག་ཙམ་དགུང་ལོ་ཡ་ཆེ་རུ་ཕེབས། ཨ་ནི་ད་ནང་བཞིན་ཏོག་ཙམ་ཅིག་སྐུ་དབང་འདྲ་པོ་ཅིག་བྱུང་བའི་ཁ་ཐུག་ལ་ཡ་ཨ་ནི་མི་བསྐྱོད་རྡོ་རྗེ་གི་ཤ་དེ་སྒར་ཆེན་ནང་ལོགས་ལ་ཤ་དེ་དཔེ་དོག་ཏུ་བཀག་ནས་ཤ་འགོག་ནན་ཏན་འདྲ་པོ་གནང་ཡིན་པ་རེད། དེ་སྒར་ཆེན་ནང་ལ་ཙམ་མ་ཡིན་པ་སྤྱིར་བཏང་གི་ཁོང་གིས་བོད་ཡོངས་རྫོགས་ལ་ཡ་ད་གང་ལྟར་ཅིག་ཤ་སྤང་ན་ཤ་སྤང་ཡ་དེ་གལ་ཆེན་པོ་རེད་ཟེར་ཡག་གི་དེ་འདྲས་ཀྱི་ལས་འགུལ་ད་དེང་སང་སྐད་ཆ་རུ་བཤད་ན་ལས་འགུལ་རུ་ཤུགས་ཆེན་པོ་ཅིག་སྤེལ་གནང་ཡོད་ས་རེད། དེ་ཡོད་པ་དེ་ག་འདྲས་ཧ་གོ་རེད་ལབ་ཡིན་མིན་ན། རྒྱལ་དབང་མི་བསྐྱོད་རྡོ་རྗེ་གི་བཀའ་འབུམ་གྱི་དཀར་ཆག་ཞྭ་དམར་ལྔ་པ་དཀོན་མཆོག་ཡན་ལག་མཛད་བཞག་པ་དེའི་ནང་ལོགས་ལ་ཡང་། གངས་རིའི་ཁྲོད་ན་གནས་པ་གཙོ་བོར་གྱུར་པའི་སྐྱབས་མེད་མ་རྒན་གྱི་ཚོགས་ལ་ཤ་ཟར་མི་རུང་བའི་ཚུལ་གྱི་སྤྲིངས་ཡིག་ཟེར་ཡག་ཅིག་དེ་འདྲ་ཅིག་དཔེ་ཆ་ཅིག་ཡོད་གསུངས་འདུག་ད་གང་ལྟར་བོད་ཡོངས་རྫོགས་ལ་ཡང་རྒྱ་ཁྱབ་ལ་ཕར་ཅིག་གསལ་བསྒྲགས་བྱེད་ཡག་དེ་འདྲས་ཀྱི་ཡི་གེ་ཅིག་ཡིན་ན་ཡང་དེའི་ཡི་གེ་དེ་ད་ལྟ་ང་ཚོ་ལ་རག་གི་ཡོད་མ་རེད། ད་ཡིན་པ་ན་ཉི་མ་གཅིག་ལ་ཕལ་ཆེར་རག་གི་རེད་བསམ་དྲན་གྱི་འདུག་ད་ཡིན་པ་ཡིན་ན་ཡང་ཡི་གེ་དེའི་ནང་དོན་ག་འདྲས་ཡོད་མེད་ཇི་མ་ཇི་བཞིན་ང་ཚོས་ཧ་གོ་གི་མ་རེད། དེ་ཡིན་ན་ཡང་དེའི་གི་མཚན་བྱང་ཞལ་བྱང་དེ་མཇལ་བ་ཙམ་གྱིས་ང་ཚོས་ག་རེ་ཧ་གོ་རེད་ཟེར་ན། ཁོང་གིས་སྒར་ཆེན་དང་ད་ནང་བཞིན་ཁོང་གིས་ཕྱག་བཏབ་པའི་གི་གསར་དུ་ཕྱག་བཏབ་པའི་གི་དགོན་པ་ཙམ་དུ་མ་ཟད་པའི་གི་མདོ་དབུས་ཁམས་གསུམ་ཡོངས་རྫོགས་ལ་ཡང་ཅིག་ཤ་ཟ་མི་རུང་བའི་དྲིལ་བསྒྲགས་ཆེན་པོ་གནང་། ཁྱབ་བསྒྲགས་ཆེན་པོ་གནང་རྗེས། དེ་འདྲའི་གི་ལས་འགུལ་སྤེལ་གནང་ཡོད་པ་དེ་ང་ཚོས་ག་ལ་གང་འཚམ་ཅིག་ཤེས་ཐུབ་ཀྱི་རེད་བསམ་གྱི་འདུག་དེ་ཡང་དེའི་རྒྱབ་སྐྱོར་གྱི་ལུང་འདྲ་པོ་ཅིག་དྲངས་པ་ཡིན་ན། ད་ལྟ་དེ་དགེ་སློང་སངས་རྒྱས་དཔལ་གྲུབ་ཀྱིས་མཛད་པའི་རྣམ་ཐར་ལེགས་བྱས་མའི་གི་དོན་འགྲེལ་གྱི་ནང་ལོགས་ལ་ཡང་། ཡུལ་ཁམས་གར་ཐིག་པ་ཡིན་ན་ཡང་ཤ་ལ་ཐབས་མཁས་ཀྱིས་ལོངས་སྤྱོད་པ་བཀག་པ་ཡིན་ལ། ཀོང་པོར་དེ་ཡུལ་གྱིས་འགོག་ཐུབ་མི་ཐུབ་པ་ཞིག་ཡོད་པ་ལ་བརྟེན་ནས། ད་དུང་ཀོང་པོ་དང་ཧོར་སོགས་ཤ་ཁོ་ན་ལ་ལོངས་སྤྱོད་པའི་ཡུལ་དུ་བསོད་སྙོམས་ལ་མི་ཐིག་པ་ཡང་དེས་ལན་ནོ་ཞེས་གྲགས། འོ་ད་དེ་འདྲ་གསུངས་འདུག་བ། བྱས་ཙང་། མི་བསྐྱོད་རྡོ་རྗེ་ལུང་པ་ག་པར་ཕེབས་པ་ཡིན་ན་ཡང་ཤ་དེ་ཅིག་ཐབས་མཁས་པོའི་སྒོ་ནས། ཡང་ཅིག་བཙན་པོ་དབང་ཡོད་ལ་སོགས་པ་དེ་འདྲས་མ་ཡིན་པ་ཅིག་ཐབས་མཁས་པོའི་སྒོ་ནས་ཤ་དེ་བཀག་གནང་ཡག་གི་འབད་བརྩོན་གནང་གི་རེད། ད་ཡིན་པ་ནས་ཀོང་པོ་དེ་ཨ་ནི་ལུང་པའི་གི་དབང་གིས་ཤ་བཀག་ལ་དཀའ་ངལ་རབ་ཅིག་ཡོད་ས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཀོང་པོ་དང་ཧོར་ཟེར་དུས་འདིའི་ཧོར་དེ་ང་ཚོ་དེ་རེད། ཅིག་ག་རེ་ཟེར་དེ། བྱང་འབྲོག་བྱང་ཐང་དེ་ཚོའི་གི་ལུང་པ་ལ་ཡ་ཨ་ནི་ད་ཤ་ལ་ཁོ་ན་ལ་ལོངས་སྤྱོད་ཡ། ཤ་ལ་པའི་ལོངས་སྤྱོད་ཡ་མ་གཏོགས་གཞན་དག་གི་ད་ཅིག་ཐོན་ཁུངས། ཟས་རིགས་ཀྱི་ཐོན་ཁུངས་ཞེ་དྲག་མེད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་ཚོ་ལ་ཡ་ཤ་རྐྱང་རྐྱང་ཟ་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། དེ་ཚོའི་ལུང་པ་ལ་ཡ་ནམ་རྒྱུན་ཅིག་བསོད་སྙོམས་ཕེབས་ཡ་དང་ཅིག་ཡང་དེ་འདྲའི་གནང་གི་ཞེ་དྲག་གནང་གི་མ་རེད། དེ་མ་གནང་བའི་རྒྱུ་མཚན་ག་རེ། དེའི་ལུང་པ་དེ་ཚོ་ལ་ཡ་ཤ་མ་གཏོགས་ཅིག་གཞན་དག་གི་ཟས་རིགས་ཞེ་དྲག་མེད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་རེད་བྱས་བྱས། ཨ་ནི་ཚང་མས་ཀྱི་ལབ་ཡག་བྱུང་བ་རེད་པ། དེ་འདྲ་བྱུང་བ་རེད་གསུངས་འདུག་བ། དེ་གཅིག་རེད། ད་དེ་ཙམ་དུ་མ་ཟད་པའི་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་ཁོ་རང་གིས་དངོས་སུ་མཛད་པའི་གི་བསྟན་བཅོས་དེ་ཚོའི་ནང་ལོགས་ལ་ཡ། ཕྱག་དཔེ་དེ་ཚོའི་ནང་ལོགས་ལ་ཡ། ཨ་ནི་ཤ་བཀག་སྐོར་ལ་ཡ་ནན་པོ་བྱས་བྱས་གསུངས་བཞག་པ་དེ་འདྲ་མང་པོ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་དུས་གཅིག་ཉི་མའི་དཀྱིལ་འཁོར་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། གཞན་ཡང་དགུ་གཏོར་སོགས་ཀྱི་གཏོར་མའི་བྱེ་བྲག་ལ་ཤ་ཆང་སོགས་འཇོག་ན་ནི། ཁོ་བོ་ལ་སྟོན་པར་བྱས་པ་མ་ཡིན། ཁོ་བོའི་ཉན་ཐོས་སུ་རུང་བ་མ་ཡིན། ཁོ་བོ་ལ་བླ་མར་བྱས་པ་མ་ཡིན་ནོ་ཞེས་གསུངས་འདུག་པ། ད་དེའི་དོན་དག་ག་རེ་གསུངས་སོང་ན། ད་ང་ཚོས་དཔེར་ན་དགུ་གཏོར། ད་དཔེར་ན་ང་ཚོ་མགོན་པོའི་དགུ་གཏོར་ཆེན་མོ་ལ་སོགས་པ་དེ་འདྲས་ཀྱི་གཏོར་མའི་གི་རྫས་ལ་ཡང་ཤ་དང་ཆང་བཞག་དེ་འདྲ་ཡོང་གི་ཡོད་རེད་པ། ད་ཤ་དངོས་སུ་བཞག་དང་ཆང་དངོས་སུ་སྒྲིག་ཡག་རེད་པ། དེ་འདྲ་ཡོང་གི་ཡོད་རེད་པ། ཡིན་ན་དེ་བྱེད་ཆོག་གི་མེད། དེ་བྱས་པ་ཡིན་ན་ང་ལ་ཡ་ཁྱེད་རང་ཚོས་བླ་མ་བརྩི་འཇོག་བྱེད་ཀྱི་ཡོད་མ་རེད། ཁྱེད་རང་ཚོ་ཡིན་པ་ན་ངའི་སློབ་མ་ཡིན་བསམ་དྲན་གྱི་མེད། དེ་འདྲ་ཡིན་དུས་ཙང་ན་ད་ཁྱེད་རང་ཚོས་བསམ་བློ་གཏོང་དགོས་རེད་ཅེས་གསུང་གི་ཡོད་རེད་པ། དེ་ནན་པོ་ཞེ་པོ་བྱས་བྱས་གསུང་གི་ཡོད་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ག་རེ་ཞུ་བ། ད་ག་རེ་ཞུ་ད་དེ་ནན་ཏན་གནང་དགོས། ག་རེ་ཞུ་ད་ནན་པོ་བྱས་བྱས་ནན་པོ་བྱས་བྱས། ད་དེ་ལས་ལྷག་ད་གསུང་ཡ་མི་འདུག་ག་ད་དེ་ལས་ལྷག་གསུང་ཡ་མེད་པ་ཅིག་ད་གསུང་ཡ།